ཤྲི་ལང་ཀའི་ནང་ལ་ཡུལ་ཐང་ཇེ་མཐོར་ཕྱིན་པའི་དཀའ་ངལ་གྱི་གནས་སྟངས་ཀྱི་རྐྱེན་གྱིས་མི་མང་རྣམས་ཡིད་ཐང་ཆད་པ་དང་། འགྲུལ་འཁོར་གྱི་ཁ་ལོ་བ་རྣམས་རྡོ་སྣུམ་གྱི་ཆེད་དུ་ཉི་མ་མང་པོ་བསྟུད་མར་རྒྱང་རིང་བང་བསྒྲིགས་ཏེ་སྡོད་དགོས་པ་དང་། བཟའ་བཅའ་དཀོན་ཞིང་རིན་ཐང་ཇེ་མཐོར་ཕྱིན་པ་དང་། སྨན་ཁང་ཁག་ལ་སྨན་མི་འདེང་བའི་རྐྱེན་གྱིས། སྨན་པ་ཚོས་གལ་སྲིད་གནས་སྟངས་མུ་མཐུད་ནས་ཇེ་སྡུག་ཏུ་ཕྱིན་པ་ཡིན་ན། མི་མང་པོའི་ཚེ་སྲོག་ཤོར་སྲིད་པའི་ཉེན་བརྡ་བཏང་པ་སོགས། དཀའ་ངལ་རིམ་པ་ཞིག་རྫོགས་མཐའ་མེད་པ་ཞིག་ལ་གདོང་ལེན་བྱེད་དགོས་བྱུང་ཡོད་པ་རེད། དེར་བརྟེན་ཤྲི་ལང་ཀའི་མི་མང་སྟོང་ཕྲག་མང་པོ་ཞིག་གིས་དཀའ་སྡུག་གནས་སྟངས་དེ་བཟོད་ཐབས་བྲལ་ཏེ། འུ་ཐུག་ཐབས་ཟད་ཀྱི་ཐོག་ནས་སྲིད་འཛིན་ཕོ་བྲང་གི་ནང་ལ་འཛུལ་ཏེ། སྲིད་འཛིན་དང་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་རྣམ་པ་ཤུགས་ཆེ་ཞིག་བཏོན་ཡོད་པ་རེད། འོན་ཀྱང་རྒྱལ་ཁབ་ཀྱི་དཀའ་ངལ་དེ་དག་གི་རྒྱུ་རྐྱེན་གཙོ་བོ་སྟེ། སྲིད་འཛིན་གོ་ཏྲ་བ་ཡ་ར་ཇ་པག་ས་རྒྱལ་ཁབ་ནས་བྲོས་བྱོལ་དུ་ཕྱིན་ཏེ་སིང་ག་པོར་ཡུལ་ནས་དགོངས་ཞུ་བྱས་ཡོད་པ་རེད། གོ་ཏྲ་བ་ཡ་ར་ཇ་པག་སའི་ཁྱིམ་ཚང་གིས་ཤྲི་ལང་ཀའི་ནང་ལ་ལོ་ངོ་17གྱི་རིང་ལ་གཞུང་སྲིད་དབང་བསྒྱུར་བྱས་ཡོད་པ་རེད། ཉམས་ཞིབ་པ་ག་ནེ་ཤན་གྱིས་བརྗོད་དོན། Growth is at minus 4 to འདི་ལོ་2022ཀྱི་ནང་ལ་དཔལ་འབྱོར་འཕེལ་རྒྱས་མར་ཆག་པ་དང་ཡུལ་ཐང་བརྒྱ་ཆ་50ནས་70ཐམ་པའི་བར་ལ་འཕར་ཡོད་རེད། དཀའ་ངལ་འདི་དག་གི་རྐྱེན་གྱིས་མི་མང་སྟོང་ཕྲག་མང་པོ་ཞིག་དབུལ་ཕོངས་ཆགས་ཡོད་རེད། ག་ནེ་ཤན་ཝིག་ན་ར་ཇ་ཡིས་ཤྲི་ལང་ཀའི་ཐོག་ལ་རྒྱ་ནག་གི་དངུལ་བུན་ཆེ་ཤོས་ཡོད་ཀྱང་བུན་བདག་གཞན་ནི་ཉི་ཧོང་དང་ཨེ་ཤི་ཡའི་འཛུགས་སྐྲུན་དངུལ་ཁང་ཀྱང་རེད་ཅེས་བརྗོད་ཀྱི་ཡོད་པ་རེད། China gave Sri Lanka $13.2 billion. རྒྱ་ནག་གིས་ཤྲི་ལང་ཀ་ལ་2006ནས་བཟུང་རྨང་གཞིའི་འཛུགས་སྐྲུན་ལས་གཞི་ཁག་གི་ཆེད་དུ་ཨ་སྒོར་ཐེར་འབུམ་13ལྷག་གི་དངུལ་བུན་སྤྲད་ཡོད་རེད། ལས་གཞི་འདི་དག་ལ་གྲུབ་འབྲས་ལེགས་ཉེས་འདྲ་མིན་ཞིག་བྱུང་ཡོད་རེད། ཤྲི་ལང་ཀའི་ཐོག་ལ་རྒྱ་ནག་གི་ཨ་སྒོར་ཐེར་འབུམ་7དང་གྲངས་ཆུང་6གི་དངུལ་འབོར་ཆེ་ཤོས་ཤིག་ཆགས་ཡོད་པ་རེད། དེའི་བར་ན་ཤྲི་ལང་ཀའི་ནང་ལ་སྲིད་དོན་དང་དཔལ་འབྱོར་གྱི་དཀའ་རྙོག་གནས་སྟངས་ཀྱི་དུས་ཟིང་འདིའི་འོག་ནས། ཉེ་ཆར་སྲིད་འཛིན་གསར་པར་འོས་འདེམས་བྱུང་བ། རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ནང་ལ་ཉམས་མྱོང་ཅན་བི་ཀྲ་མ་སིང་གེ་ཡིས་རྒྱལ་ཁབ་འདིའི་དཀའ་ངལ་སེལ་ཐབས་སུ་སྲིད་དོན་ཚོགས་པ་ཚང་མ་མཉམ་ཞུགས་ཀྱི་སྲིད་གཞུང་ཞིག་སྒྲིག་འཛུགས་བྱེད་རྒྱུའི་ཁས་ལེན་གནང་ཡོད་ཀྱང་། ཁོང་གིས་དབུས་བློན་ཆེན་ལྷན་ཚོགས་གསར་པ་འདིའི་ནང་ལ་ད་ཆ་སྲིད་དབང་ནས་ཕྱིར་དབྱུང་བཏང་ཟིན་པའི་སྲིད་འཛིན་གོ་ཏྲ་བ་ཡ་ར་ཇ་པག་སའི་མཐུན་ཕྱོགས་ཉེ་འབྲེལ་མང་པོ་ཞིག་གི་གོ་གནས་སྤར་ནས་བསྐོ་བཞག་བྱས་ཡོད་པ་རེད། དེར་བརྟེན་མི་མང་ངོ་རྒོལ་བ་ཚོ་བསྐྱར་དུ་ཁོང་ཁྲོ་ཆེན་པོ་ལངས་རྐྱེན་དུ་གྱུར་ནས། རེས་གཟའ་པ་སངས་ཀྱི་ཉིན་མོ་བདེ་འཇགས་ཉེན་རྟོག་པ་དང་དམག་མིས་སྲིད་འཛིན་ཕོ་བྲང་གི་མདུན་དུ་མི་མང་ངོ་རྒོལ་བ་འདུ་འཛོམས་བྱ་ཡུལ་གྱི་ཟློས་གར་དེ་དག་གཏོར་བཤིག་གཏོང་བའི་སྐབས་ལ་འཐབ་འཁྲུག་གི་ཟིང་ཆ་ཆེན་པོ་བྱུང་རྐྱེན་གྱིས། འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་གིས་ཤྲི་ལང་ཀའི་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། ཤྲི་ལང་ཀའི་མི་མང་ངོ་རྒོལ་བ་དང་གཞུང་གི་དྲི་ཞིབ་པ་ཁག་གིས་བརྗོད་དོན་བྱས་ན། སྲིད་འཛིན་ཟུར་པ་གོ་ཏྲ་བ་ཡ་ར་ཇ་པག་ས་དང་ཁོང་གི་ཁྱིམ་ཚང་དང་མཐུན་ཕྱོགས་ཚོས། རྒྱལ་ཁབ་ཀྱི་དཔལ་འབྱོར་ནས་ཨ་སྒོར་ཐེར་འབུམ་མང་པོ་རྐུ་འཁྱེར་བྱས་ཏེ་ཕྱིའི་རྒྱལ་ཁབ་ཀྱི་དངུལ་ཁང་ཁག་གི་ནང་ལ་ཉར་འཇོག་བྱས་ཡོད་པ་རེད། དེར་བརྟེན་ར་ཇ་པག་སའི་ཁྱིམ་ཚང་གི་རྒྱུ་ནོར་གྱི་ཐོག་ལ་རང་དབང་ཅན་གྱི་དྲི་ཞིབ་ཅིག་བྱ་རྒྱུ་དང་། རྒྱལ་ཁབ་ཀྱི་རྒྱུ་ནོར་ཕྱིར་ལེན་བྱེད་དགོས་པའི་དགོས་འདུན་བཏོན་གྱི་ཡོད་ཀྱང་། དེ་ལྟར་བྱ་རྒྱུར་ལོ་མང་འགོར་སྲིད་པ་དང་། ར་ཇ་པག་སའི་ཁྱིམ་ཚང་གིས་ཉེས་འཛུགས་དེ་དག་ལ་ངོས་ལེན་ཡང་བྱེད་ཀྱི་མེད་པ་རེད།